ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་དྲག་རྒོལ་གསར་ཤོས་ཤིག་རེད་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་26ཉིན་མོ་དེ་ལ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་དྲག་རྒོལ་གསར་ཤོས་ཤིག་རེད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དང་པོ་དེ་ངས་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་དུས་ཙམ་པ། ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ད་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ད་དྲག་རྒོལ་གསར་ཤོས་ཟེར་ན་མི་འདུག་ངན་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་རེས་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ལབ་ཡ་འདིའི་ནང་ལོགས་ལ་བརྒྱབ་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་གནམ་དམག་གི་དྲག་རྒོལ་ཡིན་པ་གང་ཞིག་ལ་གཙོ་བོ་དེ་ཁོ་རང་ཚོ་གི་འཕུར་གྲུ་སྐྱོ་པོ་གི་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་འཕུར་གྲུ་ཡིན་ན་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། འཕུར་གྲུ་ནང་ལོགས་ལ་ཡང་རིགས་འདྲ་མིན་སྣ་ཚོགས་དང་རྒྱང་ཐག་རིང་པོ་འགྲོ་ཐུབ་མིན་དང་ནུས་པ་ཆེ་ཆུང་ཡོད་མེད་ཀྱི་དེ་འདྲ་གི་རིགས་མང་པོ་ཡོད་པ་ནང་ལོགས་ནས་ད་རེས་ཀྱི་འཕུར་གྲུ་དེ་ཚོ་ཡིན་ན་ནུས་པ་ཆེ་གྲས་དང་ཨ་ནི་ཅིག་རྒྱང་ཐག་རིང་ཙམ་འགྲོ་ཐུབ་མཁན་གྱི་འཕུར་གྲུ་ངན་པ་དེ་ཚོ་བརྒྱབ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འཕུར་གྲུ་གི་གྲངས་ཀ་ཐོག་ནས་བཤད་པ་ཡིན་ན། ད་ལྟ་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་101་ཙམ་ཅིག་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་ནང་ལོགས་ནས་ད་ལྟ་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གི་ངོས་ནས་འཕུར་གྲུ་90ལྷག་ཙམ་ཅིག་ཁོ་རང་ཚོ་གི་མར་ནུས་མེད་གཏོང་ཐུབ་ཟེར་ན་མི་འདུག་འགོག་སྲུང་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཤག་ད་དེ་མ་ཡིན་པ་གི་གཞན་པ་འགོག་སྲུང་བྱེད་མ་ཐུབ་པ་གི་འཕུར་གྲུ་དེ་ཚོ་ཨ་ནི་ས་ཆ་འགའ་ལ་བརྒྱབ་ནས་འདི་གི་ཆི་ཟེར་གི་རེད་གོ་ཅི་སྟེ་དམིགས་བསལ་གྱི་མི་མང་སྡོད་ས་ད་དེ་འདྲའི་ཁང་པ་མང་པོ་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་དང་། མཉམ་དུ་ཨ་ནི་ཅིག་མི་གསུམ་བསད་པ་གསུམ་ནང་ལོགས་ནས་ཨ་ནི་གཅིག་འདྲ་ཡིན་ན་ལོ་19ཆུང་ཆུང་དེ་འདྲ་ཅིག་བསད་ཡོད་པ། དེ་བཞིན་གྱི་མི་32ཙམ་ཅིག་རྨས་ཡོད་པ་ནང་ལོགས་ནས་དེ་ནང་ལོགས་ནས་ད་མི་བདུན་འདྲ་དེ་ཡིན་ན་ཨ་ནི་ཅིག་ཕྲུ་གུ་ཆུང་ཆུང་རེད་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་ལྟ་ཁིབ་རྒྱལ་ས་ནང་ལོགས་ལ་ཡོད་པའི་གི་ད་རྫོང་དང་གྲོང་ཁྱེར་མང་པོ་ནང་ལོགས་ལ་ཨ་ནི་ཅིག་ཆི་ཟེར་གི་གོ་ཅིག་འབར་གས་ཀྱི་སྒྲ་མང་པོ་བྱུང་རྒྱུ་དང་མེ་གློག་ཤོར་རྒྱུ་དང་ད་གང་ལྟར་དེ་འདྲ་གི་ཐོག་ནས་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གསར་འགྱུར་བརྒྱུད་ལམ་ཁག་ནང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ད་རེས་ཀྱི་ཨ་ནི་དྲག་རྒོལ་དེ་འདྲ་ཡིན་ན་ཆི་ཟེར་གི་རེད་གོ་ཅིག་ཨ་ནི་ད་དྲག་སྤྱོད་པ་གི་དྲག་རྒོལ་བྱེད་ལུགས་ཅིག་མ་གཏོགས་གཞན་པ་གང་ཡང་མ་ཡིན་ཚུལ་དེ་འདྲ་གི་གནས་ཚུལ་བཤད་པ་མ་ཟད་པའི་གི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ར་ཤི་ཡ་གི་ཆེད་དུ་དམིགས་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་མི་མང་དང་དེ་བཞིན་གྱི་མི་མང་གི་སྡོད་ས་གི་དང་ཁང་པ་དང་ཚོ་ལ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ན་ར་ཤི་ཡ་གི་དེ་དང་འབྲེལ་བའི་ཅི་བཤད་ཡོད་འདུག་ཟེར་ན། ཁོ་རང་ཚོ་གི་ད་རེས་དྲག་རྒོལ་བྱེད་ཡ་དེ་གཙོ་བོ་དེ་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ཡོད་པའི་གི་ནུས་ཤུགས་ཀྱི་ས་ཚིགས་དང་དེ་བཞིན་གྱི་དང་ཕར་ཚུར་འགྲིམ་འགྲུལ་གྱི་དམིགས་བསལ་གྱི་ས་ཚིགས་དེ་འདྲ་ཡོད་རེད་བ། Transportation ལབ་ཡ། ད་དེ་འདྲའི་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་མ་གཏོགས་པའི་གི་ཨ་ནི་མི་མང་གི་ཐོག་ལ་དེ་འདྲ་དྲག་རྒོལ་བྱས་ཡ་མིན་གི་དེ་འདྲ་གི་གནས་ཚུལ་བཤད་དུ་འདུག་སྟེ། ཡིན་པ་ཡིན་ནའི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡུ་ཁུ་རེན་ནང་ལོགས་ལ་མི་མང་གི་ཁང་པ་གཏོར་རྒྱུ་གཏོར་རྒྱུ་ལ་མི་མང་ཤི་རྨས་གཏོང་རྒྱུ་དེ་ཚོ་ཡིན་ན་ཨ་ནི་ཅིག་གཟབ་གཟབ་ཐིང་ཐིང་གི་གནས་ཚུལ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གཉིས་པ་དེ་ཆི་ཞུ་རྒྱུ་ཡིན་ཟེར་དུས་ཙམ་པ། ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱིས་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ནང་ལོགས་ལ་གཙོ་བོ་དམིགས་པའི་ཐོག་ནས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ལྟ་ར་ཤི་ཡ་གི་དེ་དང་འབྲེལ་བའི་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་བདུན་ཕྲག་གཅིག་ནང་ལ་བྱུང་མ་མྱོང་བ་གི་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ། ལྷག་པར་དུ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ནང་ལ་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་དེ་འདྲ་གི་གནས་ཚུལ་སྤེལ་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་འཕུར་གྲུ་གི་དྲག་རྒོལ་ཡིན་པ། འཕུར་གྲུ་གི་དྲག་རྒོལ་ནང་ལོགས་ནས་ད་ལྟ་གི་གྲངས་ཀ་ག་ཚད་ཡོད་མེད་ངེས་ཅན་གསལ་པོ་ཅིག་མི་འདུག་སྟེ། ཡིན་པ་ཡིན་ནའི་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་གི་རྒྱལ་ས་ནང་ལོགས་གཅིག་པོ་ནས་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་34ཙམ་ཅིག་མར་ནུས་མེད་གཏོང་ཐུབ་ཟེར་ན་མི་འདུག་འགོག་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལས་མང་བ་ཅིག་རྒྱག་ཡོད་པ་ང་ཚོ་གི་ཚོད་དཔག་བྱེད་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་རྒྱུ་མཚན་ཅི་རེད་ཟེར་ན་ཨ་ནི་དྲག་རྒོལ་དེ་འདྲ་གི་ཐོན་ནས་ཨ་ནི་ཅིག་ཁང་པ་མང་པོ་ལ་ཅིག་གཏོར་སྐྱོན་གང་འཚམ་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཅིག་ཆགས་བསྡད་འདུག་སྟེ། ད་ལྟ་གནས་ཚུལ་ནང་ལོགས་གསར་འགྱུར་ཁག་ནང་ལོགས་ལ་ད་ར་ཤི་ཡ་ནང་ལོགས་ཀྱི་མི་རྨས་སྐྱོན་གཏོང་ཡོད་པའི་དེ་དང་འབྲེལ་བའི་ཐོག་ནས་གསར་འགྱུར་ཁ་གསལ་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་ཆགས་བསྡད་འདུག་དེ་ནས་དེ་དང་འབྲེལ་བའི་གི་ཆི་ཟེར་གི་རེད་གོ། ད་ད་རེས་ཀྱི་ཅིག་དྲག་རྒོལ་བྱེད་ས་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་དམིགས་བསལ་གྱི་ར་ཤི་ཡ་གི་ད་ལྟ་རྒྱལ་ས་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་མཛོད་ཁང་དེ་འདྲ་ཅིག་ཡོད་ས་རེད། དེ་ལ་ཨ་ནི་དྲག་རྒོལ་བྱས་ནས་གཏོར་སྐྱོན་ད་ད་རེས་ཀྱི་དྲག་རྒོལ་ནང་ལོགས་ནས་ཆེས་ཆེ་ཤོས་འདྲ་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་བཏང་ཡོད་པའི་གི་གནས་ཚུལ་འདུག་ད་དེ་འདྲ་གི་དྲག་རྒོལ་བྱས་ཡོང་དུས་ཨ་ནི་གནས་སྐབས་རིང་ལ་ད་ལྟ་ར་ཤི་ཡ་ནང་ལོགས་ལ་ཡོད་པའི་གི་གནམ་ཐང་གཉིས་གནས་སྐབས་རིང་ལ་སྒོ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ཌོ་མོ་ཌེ་ཌོ་ཝོ་ལབ་ཡ་དེ་དང་ཨ་ནི་ཛུ་ཁོབ་ སི་ཀིན་ལོ་ཡ་ད་དེ་འདྲ་གི་གནམ་ཐང་གཉིས་ཡོད་ས་རེད། དེ་གཉིས་གནས་སྐོར་བས་ནས་སྒོ་རྒྱག་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལས་ར་ཤི་ཡ་གི་ཡིན་ན་ཨ་ནི་ད་རེས་ཡུ་ཁུ་རེན་གི་དྲག་རྒོལ་དེ་འདྲ་ཡིན་ན་ཅིག་དྲག་ཤོས་པ་གི་བྱེད་ལུགས་ཅིག་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ཡ་གི། ད་མདོར་བསྡུས་པ་ཡིན་ན་ཁོ་གཉིས་བར་རུ་ལས་གནམ་དམག་གི་དྲག་རྒོལ་ཕར་ཚུར་བྱེད་རེས་བྱེད་བསྡད་པ་དང་ཕྱོགས་གཉིས་ཀ་ནས་གཅིག་ལ་གཅིག་སྐྱོན་བཙུགས་ནས་ཨ་ནི་གཙོ་བོ་དེ་ཁོ་གཉིས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་དམག་འཁྲུག་རང་གི་ངོ་བོ་གི་ཐོག་ནས་ཆི་ཟེར་གི་རེད་གོ་ད་དྲག་རྒོལ་བྱས་པ་ཅིག་མ་ཡིན་པ་དེ་དྲག་ཤོས་པ་གི་བྱེད་ལུགས་ནང་བཞིན་གྱི་མི་མང་གི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་སྐྱོན་འཛུགས་ཆེན་པོ་བྱས་བསྡད་པའི་གི་ཐོག་ནས་ཁོ་གཉིས་བར་རུ་གི་ད་གནད་དོན་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་གསར་ང་ཚོ་མཉམ་ལྟ་དང་ཡར་ལོག་ཤོག་གི་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།